ཡ། དྲ་གྲོགས་ཕུ་ནུ་མིང་སྲིང་ཡོངས་ལ་སྔ་དགོང་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཕྱི་ཟླ་9པ་ཚེས་14་2024ཉིན། ཨ་ནི་གྲོས་ཚོགས་མུ་མཐུད་ནས་མཇུག་སྐྱོང་ཚོགས་དུས་ཚོགས་མ་ཐུབ་པའི་གི་འགོག་རྐྱེན་འདི་འདྲ་ཅིག་ཆགས་ཡོད་རེད་ཞུ་ཡ་ཡིན། རྣམ་པ་ཚོ་ལ་རེད་བ། ད་འདི་ང་ཚོའི་གི་ལོ་རྒྱུས་དང་རྒྱལ་རབས་ཀྱི་ནང་ལ་འཁོད་ཀྱི་ཡོད་རེད། ད་འདི་གནས་སྟངས་འདི་གཞི་རིམ་མི་མང་གིས་ཨ་ནི་ལས་འགུལ་ཚོགས་པ་ནས་ཡ་ཨ་ནི་ད་རེས་ཚེས་14ཉིན་ལ་ཡ་ཨ་ནི་ཉིན་གུང་རྒྱབ་ལ་ཞལ་ལག་གི་སྐབས་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ལ་ཡ་ཨ་ནི་འབོད་སྐུལ་ཞུ་ཡ་དང་། དེ་ནས་ད་ལྟ་ལྷན་ཁང་གི་དམིགས་བསལ་གྱི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལྷན་ཁང་གི་ར་བའི་མདུན་ལ་ཡ་ཨ་ནི་འདི་འདྲས་ཅིག་སྐད་འབོད་ཅིག་གནང་ནས། ཨ་ནི་སྤྱི་འཐུས་མང་པོ་ཅིག་གིས་ཡ་ད་སོ་སོའི་གི་ད་གང་ལྟར་གྱི་བདེ་སྲུང་གི་འགན་ལེན་འཁུར་མ་ཐུབ་པའི་རྐྱེན་གྱིས་ཨ་ནི་གྲོས་ཚོགས་འདི་ད་འདུག་སེ་བྱས་ད་རིང་ཨ་ནི་ད་གང་ལྟར་ཚུགས་ཐུབ་ཡོད་མ་རེད་ཞུ་ཡ་ཡིན། འདི་རྣམ་པ་ཚོ་གསལ་གསལ་བ་འདི་བརྙན་ཐུང་ནང་གཟིགས་རོགས་བྱེད་ཞུ་ཡ་ཡིན། ཚང་མ་ལ་ངས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཁྲིམས་ཞིབ་པ། ཁྲིམས་ཞིབ། ཁྲིམས་ཞིབ་པ། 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 ལགས་སོ། ལགས་སོ། སྤྱི་འཐུས་ད་ངས་ད་ག་གྲངས་ཀ་ཞིག་ཡིན་པ་27ཡོད་པ་ཞིག་འདུག་རེད་བ། ང་ཚོ་གྲོས་ཚོགས་ཚོགས་ཡ་ལ་སྤྱི་འཐུས་30དགོས་རེད་བ། 30མི་འདུག་དེ་ཡིན་ཙམ་པ་ད་གནས་སྟངས་འདྲ་བོ་དེ་འདི་འདུག་བ་ལ་ཡ་དེང་གི་ཁོང་ཚོ་བོད་ཀྱི་ཞུ་གཏུག་བྱེད་མཁན་དེ་ནས་ཡར་སླེབས་མ་སླེབས་སྐད་ཆ་འདྲ་བོ་ཅིག་དང་ཉིན་གུང་ང་ཚོ་ཕར་ལམ་ཁ་ཐར་མ་ཐར་གནས་སྟངས་འདྲ་བོ་མང་པོ་ཆགས་སོང་བ། དེ་ཡི་གནས་སྟངས་འདྲ་བོ་བརྒྱུད་འདུག་ཟིན་བྱས་པ་རེད། དེ་ཡིན་ཙམ་པ་གང་ལྟར་གྲོས་ཚོགས་ཚོགས་ཐུབ་ཡས་ཀྱི་རེ་བ་ཞིག་ཡིན། གཙོ་བོ་ང་ཚོ་ལས་བསྡོམས་བྱེད་ག་སླེབས་རེད་བ། ཨ་ནི་ང་ཚོ་སྤྱི་འཐུས་ངོས་ནས་ཡིན་ནའི་གྲོས་ཚོགས་ཚོགས་ཁ་ཡོང་ཡས་འགན་ཞིག་ཡོད་རེད། ཨ་ནི་མི་སྒེར་ཁོ་རང་ཚོ་ཞུ་གཏུག་བྱེད་མཁན་ཡིན་པ་ཡིན་ནའི་ལས་བསྡོམས་འགྲོ་བསྡད་པའི་སྐབས་ལ་འགྲོ་བཅུག་ན། ད་ཁོ་རང་ཚོ་ཞུ་གཏུག་གི་ལས་དོན་ཅིག་ཡོད་རེད་བ། དེ་ད་ང་ཚོ་ཤེས་ཀྱི་ཡོད་རེད་བ། ཡིན་ནའི་ལས་ད་ལྟ་ང་ཚོ་ལས་ཁུངས་ལས་བསྡོམས་ཚང་མ་ཚར་གྱི་རེད་བ། འདི་ཚར་ཚར་བར་དུ་ལ་ཡ་ལས་དེ་སུ་གུ་བསྡད་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་སྤྱི་པའི་ལས་ཀ་ཅིག་རེད་བ། ཨ་ནི་ཁོ་རང་ཚོ་གི་ཞུ་གཏུག་དེ་ལས་དོན་ཅིག་རེད། དེ་ཡིན་ཙམ་པ་གཉིས་ཀ་ལ་བསམ་བློ་བཏང་ནས་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་བསམ་འདུག་ཤེས་མ་གཏོགས་ང་ཚོ་ཞུ་གཏུག་བྱས་པའི་གནས་སྟངས་ཀྱི་ཐོག་ནས་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་ཡ་ལ་འགོག་རྐྱེན་ཆགས་པ་ཡིན་ན་ཡག་པོ་ཡོད་མ་རེད། ད་ང་ད་ཁོ་འགྲོ་ས་ཡོད་མ་རེད་བ། ང་ཚོ་ཚང་མ་བོད་པ་གཅིག་པ་རེད་བ། ཞུ་གཏུག་བྱེད་མཁན་ངོས་ནས་བསམ་བློ་བཏང་དགོས་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ངོས་ནས་བསམ་བློ་བཏང་དགོས་ཡོད་རེད། ཕྱོགས་ཡོངས་ནས་བསམ་བློ་བཏང་ནས་གྲོས་ཚོགས་ཚོགས་ཡ་དེ་ཚོགས་དགོས་ཡོད་བ། ཨ་ནི་ཞུ་གཏུག་བྱེད་མཁན་གྱི་གནས་ཚུལ་དེ་ཉན་དགོས་ཡོད་པ། གཉིས་ཀ་འདུག་སེ་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་འདུག་ཟེར། དེ་རིང་ཡང་བཅའ་ཁྲིམས་བསྐྱར་བཅོས་དགོས་ཀྱི་ཡོད་པ་དང་ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད་པ་དེ་ཚང་མ་ང་ཚོ་གི་ལས་འགན་རེད། དེ་ཧ་གོ་གི་ཡོད། ཡིན་ན་དེ་གི་ཆ་རྐྱེན་དང་དེ་འདྲ་གི་ཐོག་ནས་ད་ལྟ་བར་དུ་གནད་དོན་ཁ་ཤས་ཐོག་ནས་འགྲོ་མ་ཐུབ་པ་དེ་འདྲ་ཆགས་ཡོད་རེད། དེ་རིང་ཡང་བཅའ་ཁྲིམས་བསྐྱར་བཅོས་འཁུར་གི་ཡིན་གསུང་གི་ཡོད་རེད། ད་ལྟ་གྲོས་ཚོགས་ནང་གཞི་ནས་སླེབས་ཀྱི་རེད། ཡིན་ན་གཞི་རིམ་མི་མང་ཡིན་ཟེར་ནས་ད་རེ་འབོད་ཡིན་གསུང་གི་ཡོད་རེད། ཞི་བའི་ལས་ཀ་ཡིན་གསུང་གི་ཡོད་རེད། ད་དེ་རིང་རྣམ་པ་ཚོ་ཚང་མ་གིས་གཟིགས་ཡོད་པའི་གནས་སྟངས་འདི་རེད། དེ་ཡིན་དུས་ད་ང་ཚོ་ལ་བདེ་སྲུང་ལས་ཁུངས་ཀྱི་སྐད་ཆ་ཞུས་པ་ཡིན། དངོས་གནས་བྱས་ན་ལས་འགུལ་སྤེལ་མཁན་དེ་ཚོ་ནམ་རྒྱུན་མ་གི་ལ་ཞུགས་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོའི་ཡི་གེ་དེ་ང་ཚོ་ལག་པ་ལ་སྤྲད་བཞག་ཡོད་རེད། དེ་ལ་ང་ཚོས་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད། ཡིན་ན་ད་ཉི་མ་གསུམ་གྱི་རིང་ལ་ལས་རིམ་ནང་ལ་ག་རེ་ཡོད་པ་དེ་རྣམ་པ་ཚོས་གཟིགས་ཡོད་རེད། ཉི་མ་གསུམ་གྱི་ལས་རིམ་དེ་ལ་བལྟས་ནས་ཁོ་ཚོ་ལ་བདག་པོ་རྒྱག་གི་མི་འདུག་ཟེར་ནས་ད་དེ་རིང་འདི་ནས་ཡར་ཤོར་ཡོང་གི་ཡོད་རེད། ཨ་ནི་བདེ་སྲུང་བཀའ་བློན་རེད། བདེ་སྲུང་དྲུང་ཆེ་རེད། བདེ་སྲུང་ལས་ཁུངས་ལས་བྱེད་དང་ང་ཚོ་དེ་ལ་སྐད་ཆ་མང་པོ་བྱེད་དུས། ཁོ་རང་ཚོ་ལ་ཡིད་ཁྲིམས་ཀྱི་ཐོག་ནས་བཀའ་གི་ག་རེ་ཟེར་གི་ད་དབང་ཆ་སྤྲད་ཡོད་རེད། ཨ་ནི་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་སྤྲད་རྒྱུ་མིན། བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་མི་འདུག་གསུང་གི་ཡོད་རེད། དེ་གསུང་དུས་ད་ད་ལྟ་གནད་འགག་དེ་ག་རེ་ཞུ་དགོས་རེད་ཟེར་ན། ད་རྣམ་པ་ཚོས་གཟིགས་ཡོད་རེད། ང་ཚོ་མང་པོ་ཅིག་མིང་འབོད་ཀྱི་ཡོད་རེད། དེའི་ནང་ལ་ཅིག་ང་ཚོ་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་འགན་ག་རེ་འཁུར་ཡོད་པ་དེ་རྣམ་པ་ཚོས་གཟིགས་བསྡད་ཡོད་རེད། མིང་འབོད་བྱས་ནས་ཡར་ཡོང་བྱས་ནས་འདི་འདྲ་བྱེད་དུས་ད་ང་ཚོ་གིས་ བདེ་སྲུང་ལས་ཁུངས་ཀྱི་འགན་འཁུར་ཐུབ་མེད་པ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་ལ་ཡོང་ཐུབ་མི་འདུག་ཟེར་ཡ་དེ་ད་ལྟ་གནས་སྟངས་དེ་ལ་ལབ་ཡོད། ཨ་ནི་དེ་ནང་བཞིན་གྱི་ང་ཚོའི་ཕྱོགས་ནས་ཅིག་མི་མང་པོ་ཡོད་རེད། མི་ཁ་པར་བཏང་མཁན་ཡོད་རེད། ནམ་ཉིན་མཚན་མེད་དུ་འབྲེལ་བ་བྱས་ནས་ཡོང་དགོས་འདུག་ཡ་ཁྱེད་ཚོ་ལ་དཀའ་ངལ་མི་འདུག་ཡ་ཟེར་མཁན་མང་པོ་ཡོད་རེད། ད་ལྟ་བར་དུ་ང་ཚོ་གི་ཡོང་ན་འགྲིག་གི་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགུང་ན་གི་ཚད་རེད། ང་ཚོ་འདི་ལ་འཁྲུག་པ་ཤོར་ན་ཡག་པོ་ཡོད་མ་རེད། དེ་གི་གནས་སྟངས་དེ་ཞུས་བཞག་ཡོད་རེད། དེ་ཞུས་བཞག་དུས་ཨ་ནི་རྒྱབ་ལོགས་ལ་མི་མང་པོ་ཞེ་ཅིག་ཡོང་ང་རང་ཚོ་དེ་ལ་འཁྲུག་པ་འདྲ་བོ་ཅིག་ཤོར་དེ་འདྲ་བྱས་ན་ཡག་པོ་མི་འདུག་དྲན་ནས་དོན་དག་ད་ལྟ་དེ་ད་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་ཀྱི་ཡོད་ན་ང་ཚོ་གྲོས་ཚོགས་ལ་ཡོང་གི་ཡིན། འགན་འཁུར་ཐུབ་མེད་ན་ང་ཚོས་འགན་འཁུར་ཐུབ་མི་འདུག་ཟེར་ནས་གནས་སྟངས་དེ་འདྲ་ཅིག་ལབ་བསྡད་ཡོད་ཟེར་ཞུ་ཡ་ཡིན། སྐད་མ་རྒྱག་དང་། སྐད་མ་རྒྱག་སྐད་མ་རྒྱག་སྐད་མ་རྒྱག་དང་། སྐད་མ་རྒྱག་དང་། རེད།